བརྒྱད། ལགས་སོ། དེ་བཞུགས་སྒར་རྡ་རམ་ས་ནས་གུས་པའི་འཇམ་དབྱངས་བསྟན་འཛིན་ནས་གནས་ཚུལ་མཐོང་པ་དང་ཐོས་པ་དང་ཤེས་པ་དང་དཔྱད་པ་སོགས་ལ་ཕྲན་བུ་ཅིག་ལྟ་སྟེ། གནད་འགག་ཅན་གྱི་ཉེན་ཁ་ཅིག་ལ། གནད་འགག་ཅན་གྱི་ཉེན་ཁ་ཅིག་ལ་སླེབས་ཀྱི་ཡོད་དུས། དེ་རིང་དུམ་བུ་ཞུ་རྒྱུ་ཁ་ཤས་འདུག་དེ་མ་ཞུས་ཀྱི་སྔོན་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གསོལ་བ་ཕུར་ཚུགས་སུ་དེ་འདྲ་ཅིག་འབུལ་རྒྱུ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཡིད་གཉིས་བློ་རྩེ་འགྱུར་མེད་ཐོག་ནས་འོ་དེ་འདྲའི་གི་གསོལ་བ་ཕུར་ཚུགས་སུ་འབུལ་རྒྱུ་ཡིན། དེ་རིང་ངས་ཞུ་ཡ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ 1992ཕྱི་ཟླ་3པའི་ཚེས་27ཉིན་༸གོང་ས་མཆོག་གིས་གཙུག་ལག་ཁང་དུ་གཞིས་བྱེས་བོད་མི་མང་ཚོགས་ཚེ་དབང་བཀའ་དྲིན་ཆེ་བའི་གི་སྔོན་འགྲོ་གསུང་བཤད་སྐབས་སྩལ་བའི་གི་བཀའ་སློབ་ཚང་གི་དེ་ངས་ཏོག་ཙམ་ཅིག་མར་སྒྲོག་སྦྱང་བྱེད་ཀྱི་ཡིན། ད་དེ་འདྲའི་ཅིག་ཆགས་ཀྱི་འདུག་ང་ཚོ་བོད་པ་ཚོ་ལ། གཙོ་ཆེ་ཤོས་ང་ཚོ་ནང་ཁུལ་ཆོལ་ཁ་དང་ཆོས་ལུགས་གང་ཐད་དམ་ཚིག་མཐུན་པོ་བྱེད་རྒྱུ་གལ་ཆེན་པོ་ཡིན། ཆོལ་ཁ་དང་ཆོས་ལུགས་ཀྱི་ཐོག་ནས་དམ་ཚིག་བསྲེ་ལྷད་འགྲོ་ཡོད་ཀྱི་རིགས། ཆོས་ཀྱི་མིང་ཁྱེར་ནས་ཡོང་གི་ཡོད་ནའང་ངོ་རྒོལ་བྱེད་དགོས་ལ། ཆབ་སྲིད་ཀྱི་མིང་ཁྱེར་ནས་ཡོང་གི་ཡོད་ནའང་ངོ་རྒོལ་བྱེད་དགོས། གང་ལྟར་ཆོལ་ཁ་ཆོས་ལུགས་རྒྱུ་མཚན་དུ་བྱས་ནས་འཐེན་འཁྱེར་བྱེད་མཁན་ཞིག་ཡིན་ཕྱིན། བླ་མ་ཡིན་ནའང་རུང་། དཔོན་པོ་ཡིན་ནའང་རུང་། སུས་ཀྱང་བྱེད་ཀྱི་ཡོད་ན་ཡོད་ཀྱང་། དེ་ནི་ནོར་འཁྲུལ་ཡིན་པས་ངོ་རྒོལ་བྱེད་དགོས། གང་ཡིན་ཞེ་ན། ང་ཚོ་ཆོས་རྒྱལ་ཚོའི་སྐབས་ནས་བོད་ཆོལ་ཁ་གསུམ་གྱི་བོད་མི་རྩ་འཛིན་མ་ཎི་བགྲང་མཁན་ཚང་མ་གཅིག་གྱུར་བྱས་ནས་བསྡད་ཡོད། བར་ལམ་བོད་མི་རང་ཉིད་ནས་བློ་སྦུག་དོག་དྲགས་པའི་རྐྱེན་གྱིས་ཀོ་ཐག་གློད་དེ་རང་མགོ་གང་ཐོན་གྱི་འདོན་མ་ཐུབ་པའི་དེ་བྱུང་བ་རེད། དེ་ཡང་ཀ་རེ་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར། ཆོས་ཉམས་ལེན་100%ཡག་པོ་བྱས་ཀྱང་བྱེད་མ་ཐུབ་པར། སྲིད་ཕྱོགས་ནས་བྱེད་འདོད་ན་རང་སྣང་གང་དྲན་བྱེད། གང་བྱེད་མ་འདོད་པའི་གི་སྐབས་ལ་ང་ཚོས་ཆོས་པ་ཡིན་ཞེས་ཁུག་ཀྱོག་ཅིག་ཏུ་གཡབ་ནས་སྡོད། སོ་སོ་ཟ་འདོད་མཁན་གྱི་ཁེ་ཕན་བརྡབ་གསིག་ཞིག་གཏོང་རན་དུས། ད་ནི་བསྟན་པ་དང་དགེ་འདུན་གྱི་སྡེ་ཡིན་ཞེས་བསྟན་དགོན་ཁ་ལ་ཁྱེར་ནས་ཀ་རེ་མི་མང་ལ་བཤུ་གཞོག་དང་ཐུབ་ཚོད་གཏོང་མཁན་དང་གྲྭ་པ་དཔུང་བསྒྲིགས་ནས་ཐུབ་ཚོད་གཏོང་མཁན་བྱུང་ཡོད། ད་ནི་བཅོམ་ལྡན་འདས་ཀྱི་བཀའ་དང་མཐུན་པ་ཞིག་མིན། གང་ལྟར་ནོར་འཁྲུལ་དེའི་རིགས་མང་པོ་བྱུང་བའི་གི་རྐྱེན་གྱིས་མཐའ་མ་སོ་སོའི་རང་དབང་ཤོར་བ་རེད། རང་དབང་ཤོར་བའི་གི་ཉིན་མོ་དེ་ནས་བཟུང་བོད་ཀྱི་སངས་རྒྱས་ཀྱི་བསྟན་པ་ཡང་རྩ་བཤིག་འགྲོ་བའི་གི་གནས་ཚུལ་ཆགས་པ་དེ་བོད་ཀྱི་རང་དབང་དང་སངས་རྒྱས་ཀྱི་བསྟན་པ་གཉིས་ཁོག་གཅིག་ཏུ་འདྲེས་ཡོད། གསལ་པོ་ཆགས་ཤིང་། དེ་སྔ་ཀ་རེ་ཆོས་ཀྱི་མིང་ཐོག་ནས་འཐུས་ཤོར་ཏན་ཏན་བཏང་ཡོད། དཔེར་ན། སྐུ་མདུན་སྐུ་གོང་མས་སྐུ་མདུན་འཛམ་གླིང་གི་འགྱུར་བ་གནས་ཚུལ་གང་ཙམ་ཉམས་མྱོང་ནས་མཁྱེན་རྟོགས་བྱུང་ཡོད་པའི་རྐྱེན་བྱས་ཏེ་ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་སློབ་ཕྲུག་གཏོང་རྒྱུ་གི་འབད་བརྩོན་གནང་ཡོད། འོན་ཀྱང་དེ་དུས་ཆོས་ཕྱོགས་ཀྱི་མིང་གི་ཐོག་ནས་ཕྱི་ལུགས་བོད་ལ་དར་ན་ བསྟན་པ་ཉམས་ཉེས་འགྲོ་གི་རེད་ཟེར་ཏེ། ཕྱི་རྒྱལ་གྱི་སྐད་ཡིག་སློབ་སྦྱོང་དང་ཕྱི་རྒྱལ་ལ་འབྲེལ་བ་བྱ་རྒྱུ་དགག་བྱ་འགལ་རྐྱེན་བྱུང་ཡོད་བཟོ་འདུག་ཟེར་བ། ད་ངས་དེ་ན་ཚང་བཞག་གི་ཡིན། ད་ཀློག་གསལ་པོ་ཞེ་དྲག་མི་འདུག་ཀློག་ཤོད་སོང་བ། ཨ་ནི་ཡིན་ན་ཡང་དོན་དག་ཁ་ཤས་ཅིག་མེད་སོ་ཞུ་ཡ་མེད། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་འདུག་བ། སྐུ་གསལ་པ་ཁྲུག་ཁྲུག་བཞུགས་ཤག་ང་ཁ་ཚོན་མཇལ་ཁ་ཐོབ་པ་རེད། སྐབས་དེ་ཏ་རིག་21གི་ཞོགས་པ་ཆུ་ཚོད་9པ་ཐོག་ཕོ་བྲང་ཐོག་དེ་ལ་མཇལ་བའི་གི་འགྲོ་སྐབས་སུ་སུ་ཐུག་སོང་ཟེར་ན། མངའ་རིས་སྤྱི་འཐུས་ཚོགས་པ་ཚོགས་འདུ་བརྒྱུད་ནས་ཨ་ནི་ཚོགས་པ་གི་རྒྱུན་ལས་རྣམ་པ་དེ་དག་གི་དབུ་ཁྲིད་མཁན་ཨ་ནི་ཀུན་དགའ་འཕྲིན་ལས་ཟེར་ནིའུ་ཡོག་ལ་མི་སྐད་གྲགས་ཆེན་པོ་ཅིག་ཡོད་བ། རྫུན་བཤད། མགོ་སྐོར་བཏང་། བསླུ་བྲིད་བཤད། དབུ་མའི་ལམ་ལ་ཆོས་སེལ་བཤད། བོད་པ་ཕྱོགས་ཁག་ནང་ལོགས་ལ་ཆོས་འཁྲུག་བཤད། མཚམས་རེ་མདོ་སྟོད་ཡིན་ཟེར། མཚམས་རེ་མངའ་རིས་ཡིན་ཟེར། དེ་འདྲས་ཀྱི་ཁྱེད་རང་ཚོ་མངའ་རིས་སྤྱི་འཐུས་ཚོགས་པ་གི་ཚོགས་གཙོ་ཡིན་ཟེར་ནས་བསྐོས་འདུག་བ། དེ་མངའ་རིས་པ་མི་མང་ཚོ་ནོར་གི་འདུག་ཟེར། ཁྱེད་རང་ཚོ་ཉི་མ་གཅིག་ལྷུང་གི་རེད་ད། ག་འདྲས་ལྷུང་གི་རེད་ཟེར་དུས་ན། ང་སྒྲུང་ཏོག་ཙམ་ཤེས་མཁན་ཅིག་རེད། 1985གི་སྤྱི་ཟླ་6པ་ཏ་རིག་27ལ་ང་མངའ་རིས་དེ་ན་སླེབས་པ་ཡིན་པ། སྤུ་རོང་ཁོ་ཤ་ཕྱོགས་ལ་སླེབས་ཡོད། སྐབས་དེ་དུས་ཁྱེད་རང་ཚོ་གི་ཨ་ཞང་ཟེར་མཁན་ཅིག་འདུག་ཚེ་རིང་ཆོས་འཕེལ་ཟེར་གྱི་ང་གཉིས་ཐུག་སོང་བ། ང་གཉིས་མཉམ་དུ་གངས་རི་ལ་ཕར་ཕྱིན་པ་ཡིན། ཧོར་ཆུ་ལ་ཕར་ཕྱིན་པ་ཡིན། ཧོར་ཆུ་ལ་ནས་ཨ་ཞང་ཁོ་རང་དེ་ངོ་ཤེས་པ་བྱེད་ས་བསྡད་ཀྱི་ཡིན་ཟེར་གི་འདུག་ང་གངས་རི་དར་ཆེན་ལ་སོང་ཡིན། དེ་འདྲ་ཡིན་དུས་སྟོད་མངའ་རིས་སྐོར་གསུམ་གྱི་ལོ་རྒྱུས་དེ་ཞུས་པ་ཡིན་ཟེར་ན། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་ལ། གཉའ་ཁྲི་བཙན་པོ་གི་སྐབས་ལ་སྟོད་མངའ་རིས་སྐོར་གསུམ། རྫིང་བུ་དང་འདྲ་བ། རྫིང་བུ་དང་འདྲ་བ། བར་དབུས་གཙང་རུ་བཞི་ཡུལ་ར་དང་འདྲ་བ། སྨད་མདོ་ཁམས་སྒང་དྲུག་ཞིང་ས་དང་འདྲ་བ་ཟེར་ནས། ཆོལ་ཁ་གསུམ་གྱི་མིང་གི་ཐ་སྙད་དེ་འདྲའི་ཅིག་བཏགས་པ་དེ་འགྲོ་མགོན་ཆོས་རྒྱལ་འཕགས་པ་གི་སྐབས་སུ་བྱུང་བ་དེ་རྣམ་པ་ཚོ་མཁྱེན་དགོས་རེད། དེ་འདྲ་ཡིན་ཙང་དེ་ངས་དངོས་སུ་ག་ལ་བཤད་ཀྱི་ཡིན་མེད་ཟེར་ད་རྒྱ་རི་རྒྱ་རི་བཤད་ཀྱི་མེད། ཐུང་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 མེད་ཟེར་ཞུ་གི་མེད། ང་ཁ་སང་སྤྱི་ཟླ་5པ་ཏ་རིག་19ལ་ལྡི་ལི་མན་ཇི་ཊི་ལ་ལ་མགྲོན་ཁང་ཅིག་ནང་བསྡད་ཡིན། ཞོགས་པ་སྔ་པོ་ཇ་འཐུང་ས་ཚང་མ་སྒོ་བརྒྱབ་ཤག་དགོན་པ་གི་མདུན་དེ་ན་ད་ག་རྒྱ་གར་གཅིག་དང་བོད་པ་གཅིག་གཉིས་ཀྱི་མཐུན་པོ་རེད། ཁོ་གཉིས་སྤྱི་འཐུས་རེད་ཟེར་ཟ་ཁང་ཅིག་བཙུགས་ཤག་དེ་ཇ་འཐུང་ཡ་འདུག་དེ་ཇ་འཐུང་ས་སོང་ཡིན། ཕ་ཕྱོགས་ལ་རྨོ་གཉིས་བསྡད་ཤག་གཅིག་ཨ་ཅག་དེ་གཙང་པ་ཡིན་གསུང་གི་འདུག་ལོ་ཕལ་ཆེར་71ལ་སླེབས་དགོས་ས་རེད། མངའ་རིས་གཅིག་མངའ་རིས་ཡིན་ཟེར་གི་འདུག་ཟླ་བ་བདུན་པོ་ནས་ཁ་ཤས་ཡིན་ཟེར་གི་འདུག་དེ་ཨ་ཅག་དེ་ལོ་68ཡིན་ཟེར་གི་འདུག་ཏོག་ཙམ་ལོ་ཆུང་བ་ལྟ་འདི་འདུག་ང་བཅར་འདྲི་བྱེད་མཁན་དང་ནིའུ་སི་བཀོད་མཁན་གང་ཡང་མ་རེད། ང་རང་སེམས་ཤུགས་རང་གི་མི་མང་གི་བསམ་ཚུལ་དང་མི་མང་གི་དྲན་ཚུལ་དེ་ཚོ་ཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད་མི་སྲིད། དེ་ག་ཁ་པ་ར་གོ་བཤད་ནས་ག་ས་ཡུ་ཊུབ་པ་ནང་བཞིན་ངེད་ཀྱི་ཁང་པ་ངེད་ཀྱི་མོ་ཊ་ཟེར་ན་འགྲིག་གི་མི་འདུག་བསམ་སོང་། མི་མང་གི་འཚོ་བ་གནས་སྟངས་དང་དེང་དུས་ཀྱི་དུས་རབས་21འདི་ནང་ལ་མི་མང་དེ་དག་རྒན་རྒོན་དེ་ཚོ་གི་བསམ་ཚུལ་གང་འདུག་ཅིག་དྲི་གི་འདུག་བསམ། ཁྱོད་རྣམ་གཉིས་ལ་ང་སྐད་ཆ་ཅིག་དྲི་ཡ་ཡོད་འགྲིག་གི་རེད་པས་ཟེར་ཏེ། འགྲིག་གི་འགྲིག་ཁྱེད་རང་གསར་འགོད་པ་ཡིན་པས་ཟེར་ཏེ། མེད་མེད། ང་གསར་འགོད་པ་དང་གང་ཡང་མ་རེད། ཁྱེད་ག་པ་ནས་ཡིན་ཟེར། ང་གཙང་པ་ཡིན་ཟེར། ད་ངའི་མིང་ཕུལ་གི་མེད། ཨ་ནི་ཁྱེད་རང་དེ་མན་ཇི་ཊི་ལ་སླེབས་ནས་ལོ་ག་ཚོད་ཕྱིན་སོང་ཟེར་ཏེ། ད་ལོ་40ཙམ་ཡིན་ཟེར་གི། འཚོ་བ་གནས་སྟངས་ག་རེ་བྱེད་གི་ཟེར། སྔོན་མ་སྔོན་མ་ད་ཆང་བཙོང་ཡ་དང་ད་དེ་ཚོ་བྱེད་ཡ་དང་། དེ་ནས་སོ་ཊ་བཙོང་ཡ་དང་། དེ་ནས་ཚོང་ཁང་མེད་པ་བཟོ་ཡ་དང་། དེ་ནས་ལྟོ་གོས་དེ་ད་དེ་འདྲས་དེ་འདྲས་ད་མང་པོ་རིགས་མང་པོ་ཚོང་ཙག་གེ་ཙག་གེ་རྒྱག་ནས་ཁྱེར་ནས་འཚོ་བ་དང་འགྲིག་གི་ཡོད་ཟེར་གི་འདུག་ད་ཁྱེད་རང་ལ་མ་འགྲིག་པའི་ག་རེ་འདུག་ཟེར་ཏེ། ད་མ་འགྲིག་པའི་གཞན་གང་མི་འདུག་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་དགོངས་པ་དེ་ཡག་པོ་ཅིག་བརྩི། ཨ་ནི་ཤི་ན་ཡང་འགྱོད་པ་མི་འདུག་བསམ་བསམ་ཅིག་དྲན་གི་འདུག་སྟེ། ད་བོད་པ་ནང་ལ་རྙོག་དྲ་མང་པོ་ཅིག་ཆགས་ཡོང་ཟེར་ཏེ། མ་སྐྱིད་པ་མང་པོ་ཡོང་གི་འདུག་ཟེར་ཏེ། དེ་ངས་ཨ་ལས་དེ་འདྲས་རེད་པས་ཟེར་ཏེ། རེད་རེད་ཟེར་གི་འདུག་ དེ་ནས་མངའ་རིས་ཀྱི་ཨ་མ་ལགས་དེ་ལོ་68ཡིན་ཟེར་གི་དེ་ལ་ངས་སྐད་ཆ་དྲིས་ཡིན། ད་ཁྱེད་རང་མཐོང་ཚུལ་ག་རེ་འདུག་མཐོང་ཚུལ་ག་རེ་འདུག་རིག་ཚུལ་ག་རེ་འདུག་ཁྱེད་རང་ལ་ད་ལྟ་གནས་སྟངས་ག་རེ་ཡོད་པས་ཟེར་དུས་དེ། ང་མངའ་རིས་ནས་ཡོང་ནས་བསྡད་བསྡད་ཀྱི་ཡོད། དགུན་ཁ་སོ་ཊར་བཙོང་འགྲོ་གི་ཡོད། འདྲི་ཐག་ཆོད་ཡོད། ཨ་ནི་ད་གནས་ཚུལ་བོད་པ་ནང་ལ་གནས་ཚུལ་ག་རེ་འདུག་ཟེར་ཏེ། ད་བུ་ཁྱོད་ལ་ངས་བཤད་ན་འགྲིག་གི་རེད། གནས་ཚུལ་གཞན་དག་གང་ཡང་མི་འདུག་སྟེ། དབུས་གཙང་གི་ངོ་སོ་མངའ་རིས་ལ་མཐོང་ཆུང་བཏང་ནས་ངོ་སོ་དབུས་གཙང་གི་ཞབས་དེ་ལ་ངོ་སོ་མངའ་རིས་མ་རེད། མངའ་རིས་ཟེར་མཁན་སྟོད་མངའ་རིས་སྐོར་ཟེར་དེ་ལོགས་ཀ་རེད། དབུས་གཙང་ཞབས་ལ་མ་རེད། དུས་སང་དབུས་གཙང་ཞབས་ལ་ཡིན་ཟེར་ངོ་སོ་ལ་ག་རེ་ཐོག་ཟེར་ནས་མཐོང་ཆུང་བཏང་གི་ཡོད་རེད། དེ་བྱས་ཏེ་ངོ་སོ་མངའ་རིས་སྐོར་སོང་ཟེར་མཁན་དེ་ལོགས་ཀ་ཡིན་ཟེར་གི་འདུག་ད་རྒྱུ་མཚན་ངས་སྒྲོན་པ་ཡིན། ལོགས་ཀ་ཡིན་ན་མངའ་རིས་སྐོར་སོང་ཟེར་མཁན་དེ་ག་ནས་ག་ནས་བཙུགས་གི་རེད། ད་མོ་གི་བིར་བ་ར་གྱིས་བཙུགས་སོང་། ད་ངས་བཤད་ཡིན། ཁྱེད་རང་སྤུ་རོང་ནས་ཡར་བཙུགས་ནས་ཨ་ནི་ཟླ་བ་སྡོང་པོ་ནས་བཙུགས་ཏེ་ཁོ་ཤག་ཇོ་ནས་བཙུགས་ཏེ་ཨ་ནི་དེ་ནས་མཚོ་མ་ཕམ་ནས་བཙུགས་ཏེ་བ་ག་ནས་བཙུགས་ཏེ་ཧོར་ཆུ་ནས་བཙུགས་ཏེ་གནམ་རི་ནས་བཙུགས་ཏེ། དེ་མངའ་རིས་ཀྲང་ཆུ་ཟེར་ནས་དུས་སང་རྒྱ་མི་གི་དམག་སྒར་ཆེ་ས་དེ་རེད། རུ་ཐོག་དང་དེ་ཚོ་རེད། དེ་ནས་མར་འགྲོ་ན་དགེ་རྩ་དགེ་རྒྱས། ཨ་ནི་དེ་ནས་མར་འགྲོ་ན་འབྲོང་པ། དེ་ནས་མར་འགྲོ་ན་ས་ག་རེད། ད་མངའ་རིས་སྐོར་གསུམ་དེ་འདྲས་ཀྱི་རེད་པས་ཟེར་ཏེ། ཨ་དེ་ང་ཧ་གོ་གི་མེད་ཟེར་གི་འདུག་དེ་ཁྱོད་མངའ་རིས་སྐོར་གསུམ་གོ་གི་མེད་ན་ངོ་སོ་མངའ་རིས་སྐོར་གསུམ་ལ་མཐོང་ཆུང་བཏང་གི་འདུག་ངོ་སོ་དབུས་གཙང་མ་རེད་ཟེར་ཏེ་རྒྱུ་མཚན་དེ་ཞེ་དྲག་སྒྲུང་ཡ་མི་འདུག་བ་ཟེར་ཏེ། ཨ་ནི་མོ་དེ་ང་ལ་བལྟ་ནས། ཁྱོད་ངན་པ་ལ་སོགས་ཡིན་ས་རེད་ཟེར་གི་འདུག་ངན་པ་ལ་སོགས་ཟེར་ནི་ག་འདྲས་རེད་ཟེར། མ་རེད་མ་རེད། དར་ནག་ཚོགས་པ་ཡིན་ས་རེད་ཟེར། དར་ནག་ཚོགས་པ་ཟེར་སུས་བཏགས་པ་རེད་ཟེར། འོ་དེ་འདྲས་ཀྱི་ཡོད་རེད་ཟེར་གི་འདུག་དར་ནག་ཚོགས་པ་དེ་ཚོ་གི་དུས་སང་ངོ་སོ་མངའ་རིས་དང་དེ་ཚོ་ལ་དཔེ་སྡུག་ཅག་ལབ་གི་ཡོད་རེད་ཟེར་གི་འདུག་ཨ་ནི་ད་སུ་ཡག་པ་རེད་ཟེར་ནི། ད་བློ་བཟང་སེང་གེ་ཡག་པོ་བྱུང་ཡོད་རེད། རྡ་རམ་ས་ལ་གངས་ཅན་སྐྱིད་གཤོངས་ལ་ཁང་པ་མང་པོ་བརྒྱབ་ཡོད་རེད་ཟེར། ཨ་ནི་བྱས་རྗེས་ག་རེ་བཞག་ཡོད་རེད་ཟེར་ཏེ། དེ་ཁོ་མི་ཕོ་གསར་རེད། ལོ་ཆུང་ཆུང་ལྟ་ན་ལྟས་སོ་དོད་པོ་གསོ་སྐྱོང་ཡག་པོ་མི་འདུག་བས་ཟེར་དོ། ཡག་པོ་འདུག་ཟེར་ཡིན། ད་སོ་སོ་ཆགས་རེད་བ་ཟེར་ནི། རེད་རེད་ཟེར། ཨ་ནི་ད་ལྟ་གསོ་སྐྱོང་ག་འདྲས་འདུག་ཟེར། ཁོ་ན་རི་ཁོ་མདོག་ངན་པ་ཅིག་འདུག་སྐད་ཆ་བཤད་མ་ཤེས་པ་ཅིག་འདུག་ཁོ་ཡང་མི་ཡག་ཅིག་མ་རེད་ཟེར། ཡག་པ་མིན་པ་ཁྱོད་ལ་རྒྱུ་མཚན་བཤད་ཡ་ཡོད་དེ་བཤད་ཡ་ཡོད་པས་ཟེར་ཏེ། ད་རྒྱུ་མཚན་མོ་ལ་བཤད་ཡ་མི་འདུག་དེ་འདྲས་ཀྱི་ཁོ་ན་རི་ཁོ་ལ་ད་མདོག་ངན་པ་ཁྱོད་གསོ་སྐྱོང་མ་བྱས་ན་ཡག་ས་རེད་ཟེར། འོ་དེ་འདྲས་ཡིན་ཅེས་ཁོག་པོ་སྦྱངས་ནས། དེ་དག་ལ་རྐྱེན་པས་ཅིག་གི་ད་རེས་འདི་མངའ་རིས་སྤྱི་འཐུས་ཚོགས་པ་ཟེར་ནས་ཚོགས་འདུ་ཅིག་ཚོགས་ནས་ཁ་སང་ཏ་རིག་21གི་ལྷ་རྒྱ་རི་གི་འདུ་ཐང་ལ་ཚོགས་ཤག་འོ་སྤྱི་འཐུས་ཚོགས་གཙོ་སྨོན་ལམ་བསྟན་འཕེལ་གདན་འདྲེན་ཞུས་ཤག་དེ་ནས་ཀིརྟི་རིན་པོ་ཆེ་གདན་འདྲེན་ཞུས་ཤག་ད་དེ་འདྲ་ཞིག་དུས། འོ་ན་ཚོགས་འདུ་སྤྱི་འཐུས་ཚོགས་པ་ཚོགས་ཀྱི་ཡོད་ན་དབུས་གཙང་ཚོགས་གཙོ་ཚོགས་གཞོན་འབོད་མ་དགོས་པ་རྒྱུ་མཚན་ག་རེ་རེད། མདོ་སྟོད་སྨད་གཉིས་སྐུ་མགྲོན་འབོད་མ་དགོས་པ་རྒྱུ་མཚན་ག་རེ་རེད། ད་དེ་དག་ལ་རྐྱེན་པས་ཅིག་བྱས་འོང་ཚར་ཏེ། ད་ཁོ་རང་སོང་སྟབས་མ་ལེགས་པ་ཞིག་ལ་ཐུག་ས་དེ་ང་དང་ཐུག་པ་རེད། ང་རྒད་པོ་བསད་བཞག་ན་བཏབ་བཞག་ན་གང་ཡང་འགྱོད་པ་མེད་མཁན་གྱི། ལུས་ངག་ཡིད་གསུམ་དུ་བསྟན་པ་གི་དོན་དག་དང་འགྲོ་བ་གི་དོན་དག་ལ་བློས་བཏང་ཐུབ་མཁན་གྱི་རྒད་པོ་ཅིག་རེད། ཁ་སང་ང་ཕོ་བྲང་ལ་གཏུགས་དུས་ཀུན་དགའ་འཕྲིན་ལས་ངས་འགོ་ཁྲིད་ནས་སླེབས་སོང་། ཁོ་ཚོ་ཏོག་ཙམ་རྙོག་དྲ་ཏོག་ཙམ་འདུག་དེ་ཡང་ད་ནི་ང་མར་སོང་ནས་མིང་ཐོ་གསར་འགོད་བྱེད་མཁན་ལ། ཁྱེད་རང་དེ་ཀུན་དགའ་འཕྲིན་ལས་ངོ་ཤེས་ཀྱི་ཡོད་པས་ཟེར་ཏེ། འོང་འོང་ཁོ་དེར་འདུག་ཟེར་གི། ཁྱོད་ཚོ་འཇིགས་ཤ་བཏང་ནས་རྒྱུ་མཚན་ག་རེ་རེད་ཟེར་ཡིན་ཏེ། ད་ཁོ་ཚོ་འཇིགས་ཤ་ཞུས་ཤག་ཚོགས་པ་གི་ཐོག་ནས་ཞུས་ཤག་ཟེར་གི་འདུག་ད་ངས་ཁྱེད་ཞེ་དྲག་ལབ་མེད། ཨ་ནི་དེ་ནས་ཡར་ཡོང་ནས་ངས་ཁོ་ཚོ་མངའ་རིས་པ་དེ་ཚོ་ལ་ལྟ་ཡིན་ཏེ། མི་གཉིས་གསུམ་ཙམ་དུག་ལོག་རྫིག་པོ་གོན། སྟོད་ཐུང་རེད་དེ་ཚོ་རྫིག་པོ་ཞེ་པོ་གོན་ཤག་དེ་ཚོ་ཁོ་ཚོ་རྒྱུན་ལས་གྲྭ་བ་དེ་ཚོ་ཡིན་ས་རེད། དེ་ནས་ཁ་ཤས་འདུག་གཉིས་ཀྱིས་ང་ལ་གད་མོ་ཙོག་ཙམ་བྱེད་ཀྱི་འདུག་དེ་ནས་ཨ་ཅག་ཅིག་འདུག་དཔེ་རྙོག་དྲ་ཚ་པོ་ཅིག་འདུག་ཨ་ཅག་དེ་གཙོ་བོ་ཅིག་རེད་ཤག་དེ་མ་བཏང་པ་དགའ་རོགས་བཀག་སོང་། དེ་ནས་གཞུག་དེ་ལ་ཁོ་ཚོ་འཇིགས་ཤ་བཏང་པ་རེད། ཡིན་ན་ཡང་། ཁོ་ཚོགས་གཙོ་དེ་སྒོ་འཁྲིས་ལ་ལངས་ནས་བསྡད་སོང་། དེ་ངས་ཁོ་ལ་བརྡ་ཅིག་བཏང་ནས་ཁོ་གི་གྲོད་ཁོག་ལ་ངས་ཨ་འདྲས་ཞིག་མཛུབ་མོ་ཅིག་བཙུགས། དེ་སྒོ་བཀག་ཡ་མ་རེད། མི་འགྲོ་ས་རེད་ཟེར། ཁོ་དོགས་པ་ཞིག་ནས་ལགས་སོ་ལགས་སོ་ལགས་སོ་ཟེར་ནས་ཀུ་ཀུ་ཀུ་ཚུར་བརྒྱུགས་ནས་མ། དེ་ནས་ཁོ་ང་ལ་ཟུར་གྱིས་བལྟས་སོང་། ངས་ཁོ་ལ་ཕར་ལྟ་ཡ་བྱས་ཡིན་ཏེ། ཁོ་བྱས་སོང་། ཡིན་ན་ངས་ཁ་སང་མི་མང་དེ་ཚོ་སྙིང་རྗེ། འཇིགས་ཤ་ལ་སྐོམ་པ་ཆུ་འདོད་ལྟར་ཡོད་དེ། ངས་དེ་རྒྱ་གར་རེད། བོད་པ་དེ་ཚོ་ལ་ངས་གང་ཡང་མ་ཞུས་མི་སྲིད་དུ་ཁོ་ཚོ་འཇིགས་ཤ་ལ་ངས་བཀའ་ཐོབ་གི་རེད། བཀའ་མེད་བཏང་ཡིན། ཡིན་ན་ཡང་ཁོ་ཚོ་མི་ཚང་མ་ལ་ངས་ལྟ་ཡག་བྱས་ཡིན་པ། དེ་ནས་ཕོ་གསར་གཉིས་སུ་གཅིག་ཁོ་ཚོ་མི་ནག་དཀའ་ངལ་འཕྲད་དུ་ཡོད་རེད། མ་བཏང་བ་བྱས་དུས་ཁོ་ཚོ་ང་ལ་གདོང་པ་ནག་ནག་སྟོན་གི་འདུག་གང་ཡང་ཡོད་མ་རེད། ཀུན་དགའ་འཕྲིན་ལས་ཀྱིས་ནིའུ་ཡོག་ལ་ག་བྱས་སོང་། སྔོན་མ་སྔོན་མ་ཁོ་རང་གཞོན་ནུ་གི་ཚོགས་གཙོ་ཡིན་ཟེར་ནིའུ་ཡོག་ལ་སྐྱེས་ཤིང་། སྐབས་དེ་དུས་ཡང་ཁོ་སྤྱི་འཐུས་ནང་ལངས་གི་བྱས་ཏེ་ང་ཚོ་བོ་སི་ཊོན་ལ་སླེབས། ཁོ་སྤྱི་འཐུས་ནང་བླུག་རོགས་བྱས་ཟེར། ང་ངོ་ཤེས་ཀྱི་ཡོད། དེ་ཡིན་ཙང་དེ་ཀུན་དགའ་འཕྲིན་ལས་ཀྱི་ལོ་རྒྱུས་དེ་མངའ་རིས་ཚོགས་པ་ལོགས་སུ་ཁྲིད་ནས་ད་ལྟ་བོད་པ་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་གྱི་བྱེད་གཏེ་དེ་ཀུན་དགའ་འཕྲིན་ལས་རེད། དེ་མངའ་རིས་པ་རྣམས་ངོ་ཤེས་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་དེ་ཚོགས་འདུ་ཚོགས་མཁན་གྱི་རྒྱུན་ལས་དེ་ཚོ་ངོ་ཤེས་ཀྱི་ཡོད་རྒྱུ་མ་རེད། ཁོ་གི་རྒྱུ་མཚན་དེ་ཧ་གོ་གི་ཡོད་རྒྱུ་མ་རེད། དེ་ངས་དེ་རིང་རྒྱུ་མཚན་དེ་གཅིག་བསྒྲུབས་ན། མངའ་རིས་ཟེར་མཁན་དེ་དབུས་གཙང་གི་ཕྱོགས་སུ་རེད་མ་ཟད། དེ་ཡི་ལོགས་སུ་གང་ཡང་མ་རེད། རྣམ་པ་ཚོ་མཁྱེན་སོང་ཨ། སྟོད་མངའ་རིས་སྐོར་སོང་། བར་དབུས་གཙང་རེད་ཀྱི་སྨད་མདོ་ཁམས་སྒང་དྲུག་ཟེར། མདོ་ཁམས་སྒང་དྲུག་དེ་གཅིག་རེད་མ་སོང་ད། མདོ་ཁམས་སྒང་དྲུག་ནས་འཇོན་པ་ལྟ་བ་ཟེར་ནི་གལ་ཡོད་མ་རེད། སྔོན་མ་སྔོན་མ་གི་མན་ཇུ་གི་སྐབས་སུ་དང་གོ་མིན་ཏང་གི་སྐབས་སུ་ལ་བོད་གཞུང་གི་ཆེད་དུ་ཁམས་ཕྱོགས་ལ་འགྱོ་མ་ཐུབ་ནས་ཁ་ཤས་རེ་བྱས་ཏེ་གོ་མིན་ཏང་ལ་མགོ་བཏགས་ཞུས་ནས་བསྡད་ཡོད་རེད། ཨ་མདོ་ཁུལ་དེ་མང་ཆེ་ཤོས་མན་ཇུ་དང་གོ་མིན་ཏང་གི་ཐོག་ལ་བྱས་ནས་ད་ཕར་འཛིང་ཚུར་འཛིང་ད་ལོ་རྒྱུས་མང་པོ་རེད། ཨ་ནི་འབྲི་ཆུ་ཆུ་ཕར་ཚིགས་དང་ཚིགས་ཁ་ཟེར་མཁན་དེ་གོ་མིན་ཏང་གི་ཐོག་ནས་བཀྱག་རྒྱུ་རེད་མི་སྲིད། ང་ཚོ་བོད་པ་མ་ཎི་གྲོང་ཚོ་གཅིག་རེད་ད། མདོ་སྟོད་ནང་ལ་ད་ལྟ་འདྲ་མི་འདྲ་བཤད་འདུག་གི་དེ་འདྲ་མི་ཉུང་ཤས་ཅིག་རེད་མི་སྲིད། མང་བ་དེ་འདྲའི་མདོ་སྟོད་རྒྱ་བསྟན་འཛིན་རྒྱ་མཚོ་གི་ཆ་བོ་ལ་འགྲོ་འདོད་མེད་མཁན་ཡོད་མ་རེད་བསམ་གི་འདུག་འཇིགས་ཤ་བྱེད་མཁན་མདོ་སྟོད་དཔེ་མང་པོ་འདུག་ངས་ལྟ་དེ་ཡིན། དེ་ཚོ་འཇིགས་ཤ་བྱེད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དམ་བཅའ་གྱིས་ཁོ་ལ་བླ་མ་འཇིགས་པ་དང་དམ་བཅའ་གྱིས་ཁོ་ལ་བསྐྱང་དགོས་རེད། བོད་པ་ཡིན་བསམ་པ་ཅིག་དེ་མ་ཤེས་ན་སྐུ་མདུན་འཇིགས་པ་དེ་མགོ་སྐོར་བཏང་པ་ཡིན་ཙང་ན་གཉེར་ལ་ཐིག་ནག་ནང་ལ་འཇག་གི་རེད་ད་ཁྱོད་ཚོ། འོ་དེ་ངའི་གནད་དོན་གྱི་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་གི་གཞོན་སྐྱེས་ལ་ཚོགས་འདུ་ཚོགས་གི་ཡོད་ཟེར་གི་འདུག་ཚོགས་འདུ་ཚོགས་གི་ཡོད་ན་ག་པར་ཚོགས་གི་ཡོད་ཧ་གོ་མ་སོང་། ཚོགས་ཡིན་ན་ཚོགས་གཙོ་མཆོག་གི་གཞོན་སྐྱེས་དེ་ཚོ་ལ་ད་ལྟ་མངའ་རིས་ཀྱི་གནང་སྟངས་དེ་ཚོ་བཤད་དགོས་ཡ་རེད། མེ་སྟག་ཆུང་ཆུང་གིས་ལྷ་རི་གཉིས་པོ་བསྲེགས། དུག་རྫས་ཆུང་ཆུང་གིས་རྒྱ་མཚོ་གཉིས་པོ་འཇིང་ཟེར་ནས། ང་ཚོ་ཆོལ་ཁ་དུམ་བུ་འགྲོ་ཡིན་ན་གང་ཡང་བྱེད་ཡ་ཡོད་མ་རེད་ད། གང་ཡང་ཕན་ཐོགས་ཡ་ཡོད་མ་རེད། བོད་རྒྱལ་ཁབ་དང་མི་རིགས་ཀྱི་ཤི་སེམས་མེད་ཀྱི་སྲོག་བློས་བཏང་བཞག་མ་དེ་བག་མེད་ཆུད་ཟོས་ལ་གཏོང་ན་འགྲིག་གི་མ་རེད་ད། མདོ་སྟོད་ཡིན་ན་རེད། ཨ་མདོ་ཡིན་ན་རེད། དབུས་གཙང་ཡིན་ན་རེད། བག་མེད་ཆུད་ཟོས་ལ་གཏོང་ན་གཉེར་ལ་ཐིག་ནག་ནང་རྒྱག་གི་རེད་ད། ད་ལྟ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་གིས་གང་གནང་གི་འདུག་ཁྱོད་ཚོ། དགུང་ལོ་བགྲེས་པོ་ག་འདྲས་ཕེབས་འདུག་ཁྱོད་ཚོ་ཏོག་ཙམ་བསམ་བློ་འཁོར་གི་མི་འདུག་བས། འོ་ད་ལྟ་དུས་ཚོད་ཚོགས་འདུ་ཚོགས་ཡ་དེ་ཡག་པ་ཅིག་མ་རེད། བཟང་སྤྱོད་ཀྱི་ཚོགས་འདུ་ཚོགས་པ་ཅིག་མ་རེད། དེ་ཡིན་ན་མངའ་རིས་ཡོངས་རྫོགས་ཀྱི་འཐུས་མི་བསྐོ་དགོས་ཀྱི་རེད། དེ་མི་འདུག་བ། འོ་དེ་ཡིན་ཙང་དེ་མངའ་རིས་མི་མང་གིས་ཐུགས་གསོ་ཡག་པོ་ཅིག་གནང་གནང་མ་གཏོགས་མངའ་རིས་ལ་ཐོབ་ཐང་རག་ཡོད་རེད་དང་། དེ་གང་ཅི་སྐྱེ་ཤིང་གཞུང་གི་ལས་བྱེད་ཆེ་ཕྲ་ཆུང་གསུམ་མང་ཆེ་ཤོས་མངའ་རིས་རེད་དང་། རྣམ་པ་ཚོ་གཟིགས་ཨ། བོད་གཞུང་གི་ཁྱེད་རང་ཚོར་ཐོབ་ཐང་རག་མ་སོང་ལབ་ན་རེད། དབུས་གཙང་གི་ཐོབ་ཐང་སྤྲད་མ་སོང་ཟེར་ན་རེད། གང་ཅི་སྐྱེ་ཤིང་ལ་ལས་བྱེད་སྔ་ནས་ད་བར་དུ་ལ་མང་ཆེ་ཤོས་མངའ་རིས་རེད་དང་། མངའ་རིས་ལུང་པ་ཚང་མ་ང་འགྲོ་མྱོང་། ངའི་འབྲོག་པ་དེ་འདྲས་ལ་སྐུ་མདུན་སྐུ་པར་སྤྲད་དེ་དེ་བླ་མ་ག་རེ་རེད་ཟེར་ཏེ་ངོ་ཤེས་ཀྱི་མེད་ཟེར་གི། དེ་རྒྱ་བསྟན་འཛིན་རྒྱ་མཚོ་རེད། ད་ལྟ་རྒྱ་གར་བཞུགས་མཁན་རེད་ཟེར་ཏེ་བཤད་ནས་ཨ་ནི་སྐྲ་དེ་ལྷུག་ནས་སྐུ་པར་ལ་ཕྱག་རྒྱ་རྒྱག་གི་འདུག་མི་དེ་འདྲས་ཤེས་ཀྱི་མ་རེད། ད་ལྟ་ཁྱེད་རང་ཚོ་ཁ་ལྕེ་བདེ་པོ། བཤད་ཆོག་ཆོག་བཏང་ཆོག་ཆོག་འགྲོ་ཆོག་ཆོག་འཛམ་བུ་གླིང་སྐོར་ར་རྒྱ་བསྟན་འཛིན་རྒྱ་མཚོ་བཀའ་དྲིན་རེད་དང་། སུ་གང་གིས་བཟོ་རྒྱུ་མ་རེད་ཁྱེད་རང་ཚོ། འོ་དེ་འདྲ་ཡིན་ཙང་དེ་མངའ་རིས་དེ་དབུས་གཙང་རེད་བཤད་ནང་ལ་འདུས་པ་དེ་ད་ག་རང་བསྡད་དགོས་རེད་མ་གཏོགས་སྐུ་མདུན་གྱི་1963་ལ་བོད་ཆོལ་ཁ་གསུམ་དུ་དགའ་ན་དགའ་སྡུག་ན་སྡུག་གནའ་བོ་ཐོ་བོ་ཅན་གཅིག་ཏུ་བྱ་སྒྲིལ་དུས་ཚང་མ་སྣ་གཅིག་དམ་བཅའ་བཞག་ཡོད་རེད་དང་། དེ་ནས་ཀུན་བཏུས་ཀྱི་ཚད་མའི་ཡོན་ཏན་བཙན་ཡོད་རེད། དེ་ནང་ལ་ག་རེ་འདུག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྐྱིད་པའི་སྐལ་བཟང་ཉེ་བར་མྱུར་དུ་སྩལ་གསུངས་འདུག་ཨ། ཆོལ་ཁ་གསུམ་དུ་དེ་ནས་གཅིག་ཡིན་གསུངས་ནས་གསུངས་ཏེ། ད་ཁྱེད་རང་ཚོ་མངའ་རིས་ཡིན་ཟེར་ལོགས་སུ་ག་ཐོན་ན་ག་རེ་ཆོལ་ཁ་གསུམ་ལ་ཐོབ་ཐང་རག་གི་འདུག་སྔོན་མ་ང་ཚོ་མདོ་སྟོད་དེ་འདྲས་བྱུང་རེད། 84 85 གོ་མིན་ཏང་སྲིད་གཞུང་གི་མགོ་སྐོར་བཏང་པེ་ཤག་ཏོག་ཙམ་ཅིག་སྤྲད་དེ་བརྒྱུད་བྱས་ནས་མདོ་སྟོད་ད་ལྟ་ཡང་ཁག་གཉིས་བྱས་ནས་གཅིག་ཏུ་སྒྲིལ་ཐུབ་ཡོད་མ་རེད། དེ་མི་ཁ་ཤས་ཀྱིས་བཟོ་རྒྱུ་རེད་མ་གཏོགས་མདོ་སྟོད་མི་མང་ཡིན་གྱི་མ་རེད། དེ་ཡིན་ན་ཞལ་འདྲེ་རེད། མདོ་སྟོད་ཀྱི་ནང་ལ་ན་དགེ་ཕྱུག་དབུལ་མེད་ཀྱི་རྒྱ་མི་གུང་ཁྲན་ལ་ངོ་རྒོལ་རྒྱག་ནས་མི་ག་ཚད་བསད་ཡོད། དེ་སོགས་ཀྱི་རྣམ་ཤེས་དེ་ལ་གཅིག་ལྟ་དུས་ལས་འབྲས་འཁོར་གི་རེད་དང་། ཀུན་བཏུས་ཀྱི་ད་ལྟ་དགའ་ན་དགའ་སྡུག་ན་སྡུག་ཆོལ་ཁ་གསུམ་སྤུན་མོ་མཉམ་བཤད་ཡིན། རྡོག་གཅིག་ཏུ་སྒྲིལ་དགོས་གསུངས་ནས་གནང་བཞག་མ་དེ། ད་ལྟ་ལྷ་བླ་མ་གི་ལུང་བསྟན། གནས་ཆུང་རྡོ་རྗེ་གྲགས་ལྡན་གྱི་ལུང་བསྟན་ནང་མཐུན་སྒྲིལ་བྱས་ཆོལ་ཁ་གསུམ་དུ་གཅིག་ཏུ་བསྡད་ན། ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མཐའ་མའི་གི་མཛད་རྗེས། སྐུ་ཚེ་སྨད་པ་གི་མཛད་རྗེས་དེ་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་དང་། གང་ལྟར་དེ་ལྟར་མ་བྱུང་པ་ཡིན་ན་ཆོལ་ཁ་གསུམ་ད་ལྟ་ནང་བཞིན་རྩོད་པ་རྒྱག་ནས་དཀྲུག་ཤིང་རྒྱག་མཁན་དེ་ཚོ་གི་གཞུག་ལ་འགྲོ་བ་ཡིན་ཟེར་ན་མུན་ནག་ཐིག་ནག་ནང་ལ་ལྷུང་གི་རེད་དང་གསུངས་འདུག་ཨ། ཁྱོད་ཚོ་གོ་གི་མི་འདུག་ཨེ། འོ་དེ་གཅིག་ངའི་རྡོག་གཅིག་དེ་ཡིན། རྡོག་གཉིས་པ་དེ། བཤད་རྒྱུ་མེད་ན་བཤད་རྒྱུ་ཡོད་མདོག་མདོག་གཏམ་རྒྱུ་མེད་ན་གཏམ་རྒྱུ་ཡོད་མདོག་མདོག་ཡུལ་དྲུང་ནས་བཤད་འདུག་གི། དགེ་བཤེས་ཡིན་ཟེར་ནས་འབོ་འདི་ལ་ཞུགས་ཀྱི་ཡོད་ན་ག་ཞུགས་ཀྱི་ཡོད་ཟེར་ན་གཅིག་འདུག་དཔེ། ཆོ་མེད་རྒྱུ་རྐྱང་རྐྱང་བཤད་ཀྱི་འདུག་དེ་ནས་བློ་བཟང་ལུང་རྟོགས་སྐད་འགྱུར། དེ་ནས་དོལ་རྒྱལ་ཚོགས་པ། འོ་དེ་ཚོ་གི་རིགས་དེ་དག་ཐམས་ཅད་ཀྱི་ད་འབོ་འདྲ་གི་མ་བསྡོམས་པ་ཡིན་ཟེར་ན་བདེན་པ་སྐད་ཅིག་མི་འདུག་ད། ད་ལྟ་དུས་ཚོད་ལ་མི་མང་ཚོ་ཚང་མ་གཟབ་གཟབ་གནས་དགོས་འདུག་ཨ་མཆོག་སྐྲག་པོ་མ་བཤད་གནང་། གཟབ་གཟབ་གྱིས། ད་ང་ཚོ་དུས་ཚོད་རན་པ་གཅིག་དང་ལེགས་པ་གཅིག་གཉིས་ཡོང་དགོས་པ་རེད། རན་པ་དེ་ག་རེ་རན་དགོས་ཟེར་ན་བོད་མི་ཆོལ་ཁ་གསུམ་དེ་གཅིག་སྒྲིལ་དགོས་རེད། ལེགས་པ་དེ་ག་རེ་ཡོང་དགོས་རེད་ཟེར་ན་རྒྱ་མི་གུང་ཁྲན་མ་ཉམས་པ། བོད་རྒྱ་གི་ཐང་ལམ་མགྱོགས་པ་གསལ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ཧ་གོ་སོང་ན། དོན་རྟོགས་སོང་ན། མ་བརྗེད་བྱེད། དེ་ནས་རིགས་གཅིག་གི་ལབ་རེད། ཕུར་བ་དཔོན་ཚེ་རིང་སྟོབས་རྒྱལ་གྱིས་ཨ་ནི་བཙོན་ཁང་ནང་ལ་རྒྱ་མི་བཞི་ཅིག་ཅིག་བསད་ཤག་རེད་ཟེར། ད་ཡང་སྐྱེ་དམན་གཅིག་གིས་བཤད་འདུག་གི་འདུག་བ། གང་འདྲས་བཤད་ཚུལ་པུ་རུ་དགོས་རེད་དང་། ག་དུས། ཚེས་གྲངས་ག་དུས། ལོ་དུས་ག་དུས། 1900 ག་དུས། དེ་ཚོ་སྒྲུང་ཡ་མེད། ཁ་ཧོང་ཧོང་ནང་བཏང་བྱས་ནས་མི་ལ་མ་ངེས་ཁ་ཡ་མ་བསྐུལ་ཡོད་ཞུ་ཡ་ཡིན། དེ་བསྐུལ་ན་ཕན་ཐོགས་ཡོད་མ་རེད། ད་ལྟ་དེ་འདྲའི་བཤད་ནས་ང་ཚོ་སྤྱི་ཚོགས་དེ་ཐུག་པ་ནང་བཞིན་ཆགས་བསྡད་འདུག་བ། འོ་དེ་ཆགས་མ་ཆགས་མི་རེ་ངོ་རེ་གི་འགན་རེ་རེ་ཁུར་ན་ཡག་པོ་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན་ཚར་དེ། ད་བསམ་བློ་གཏོང་ཡ་བླ་མ་དགེ་བཤེས་ཡིན་ན་རེད། བླ་སྤྲུལ་དགེ་འདུན་པ་ཡོངས་སུ་གི་རྒྱལ་བསྟན་འཛིན་རྒྱ་མཚོ་ལ་དད་པ་ཞུ་གི་ཡོད་ན་ཁྱེད་རང་ཚོ་གི་ཁོང་གི་བཀའ་དྲིན་དེ་བརྗེད་མེད་མ་བཏང་པ་ཡིན་ན། འོ་ད་ཆོས་བརྒྱུད་ཁག་གི་བླ་མ་ཚོ་གི་གནང་ན་གནང་རན་པ་གི་དུས་ཚོད་རེད། བློ་སྦྱོང་ཡོང་མཁན་གྱི་མི་གི་བོད་སྤྱི་པ་དོན་དག་ལ་འགན་ཁུར་ནས་གནང་གི་ཡིན་ན་གནང་ཡག་གི་དུས་ཚོད་རེད་ཞུ་ཡ་དེ། ད་མ་ང་མ་ཆོད་པ་རེད་འདུག་ད། ད་དེ་ནས་ང་ཚོ་གོམ་པ་སྒོ་རྒྱག་ཤི་ཐུབ་ཚོད་ཟེར་ན་ང་ཚོ་རྒྱ་གར་གཞུང་གི་གནས་སོང་གཡར་འདོད་མི་གང་ཡང་བྱེད་ཡ་ཡོད་མ་ཡ། ད་བྱས་དང་མངའ་རིས་སྐོར་གསུམ་ལོགས་ཀ་ཐོན་ནས་རྒྱ་གར་གཞུང་ལ་མགོ་བཏགས་ཞུས་དང་མགོ་བཏགས་ལེན་གི་འདུག་བས། འགྲོ་ས་ཚུར་ལ་འགྲོ་གི་རེད། རྒྱ་མི་གུང་ཁྲན་གི་མགོ་བཏགས་ཞུ་ས་འགྲོ་གི་རེད། དེར་ཁྱོད་ཚོ་སོ་སྐྱེ་ས་གླ་ཁོ་ཡ་དེ་མ་གཏོགས་འགྲོ་ས་གང་ཡང་ཡོད་མ་རེད་ཞུ་ཡ་རྡོག་རྡོག་གཅིག་དེ་ཡིན། ད་མཐའ་མ་མཐའ་མཇུག་དེ་ག་རེ་ཡིན་ཟེར་ན། ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ནས་གཏན་འབེབས་བྱས་པའི་ཚོགས་ཆུང་ཅིག་བཟོས་འདུག་བ། དེའི་ཚོགས་ཆུང་དེ་རྒྱུ་མཚན་ག་རེ་རེད་ཟེར་ན། བོད་ཀྱི་རྒྱལ་གླུ་དང་། བོད་ཀྱི་རྒྱལ་དར་ལ་བཟོ་ཡང་དུ་བཏང་ཡ་རེད་ཟེར། ག་རེ་ཡང་དུ་བཏང་ཡ་ཡོད་རེད། རྒྱལ་གླུ་ལ་ག་རེ་བཏང་ཡ་ཡོད་རེད། དེ་ཚོ་སྔར་ནས་བྱུང་པ་དེ་ཚོ་ཚང་མ་རང་འཇགས་བཞག་དགོས་རེད་མ་ཟད། སྤྱི་འཐུས་གྲོས་ཚོགས་ཀྱི་ད་ལྟ་ཚོགས་ཆུང་གི་ཚོགས་གཙོ་ཨ་ཀྲུག་ཚེ་བརྟན་ཚེ་ཁྱེད་རང་བཞུགས་ན་དགའ་གི་རེད། ར་ཁྱོད་རང་ར་ཉག་གི་ར་ཁྱོད་རང་ར་ཁྱོད་རང་ར་ཙིག་གི་ར་ཁྱོད་རང་ར་ཉག་ལྕགས་ཟེར་མ་གང་ཡང་མི་མང་ལ་ཕན་གི་མ་རེད། དང་ད་ཚོད་སོང་གི་རེད། དེ་མི་མང་གི་ནམ་ཡང་ངོས་ལེན་ཡོད་རྒྱུ་མ་རེད། ང་རྒད་པོ་གི་ངོས་ལེན་མེད་ཞུ་ཡ་ཡིན། དེ་ཆོས་རྒྱལ་སོང་གི་རིམ་བཞིན་ནས་སོང་སྟེ་བོད་ཀྱི་རྒྱལ་དར་ཟེར་མཁན་དེ་ཡོད་དེ་མ་དེ་ད་ད་ལྟ་རྒྱ་མི་གུང་ཁྲན་གྱིས་བཤད་པ་ནང་བཞིན་མེད་པ་བཟོ་ཡ་བྱེད་ཟེར་ན་འགྲིག་གི་མ་རེད་དང་། འོ་དེ་མི་མང་ཚང་མ་ལ་ངས་གོ་སྐོར་སློབ་གསོ་ཡིན་ན་དེ་ཡིན། ངེད་ཀྱི་ད་མེ་སེ་ཇི་ཟེར་ན་དེ་ཡིན། ད་ ད་ཟབ་ཟབ་མ་བྱས་ན་ང་ཚོ་ཚང་མ་ཨ་ཁ་ཟེར་དེ་ཚར་གི་རེད་ད། ཨོ་དེ་འདྲ་ཡིན་ཙང་དེ་སྐྱབས་མགོན་རིན་པོ་ཆེ་དགུང་ལོ་དཔེ་མ་སྲིད་ལ་བགྲེས་པོ་ཕེབས་འདུག་ད། ཨ་ནི་སྐུ་མདུན་ལ་མཇལ་ཁ་ཞུ་མཁན་ནི་དཔེ་ཨ་འདི་ཚོང་ཁ་མི་མགོ་500་600་དེ་འདྲ་རེད་འདུག་ཤག་ཨོ་དེ་འདྲ་བྱས་ཏེ་སྐུ་མདུན་ལ་དགའ་ལྡན་ཕོ་བྲང་གི་གཞུང་ཞབས་པ་ཚོ་སོགས་ཀྱི་འགན་ཁུར་ནས་སྐུ་མདུན་ཐུགས་ལྷོད་ལྷོད་བཞག་ན་ད་ག་རང་གི་ངོ་སོ་གི་མ་འགྲིག་པ་ཅི་ཡོད་མ། འཛམ་བུ་གླིང་གི་གསེར་ས་འོག་ལ་ཡང་ན་འོད་ནམ་མཁར་མཆེད་ཟེར་སྐུ་མདུན་གྱི་མཛད་རྗེས་དེ་འཛམ་བུ་གླིང་ལ་གྲགས་བསྡད་ཡོད་རེད། དེ་ཡིན་ཙང་དེ་དགའ་ལྡན་ཕོ་བྲང་གི་སྐུ་གི་འགན་སྲུང་རྣམ་པ་ཚོ་གིས་ད་གཟབ་གཟབ་བྱེད་དགོས་འདུག་བཏང་དགོས་ཡ་དེ་ལ་སྐད་ཆ་མང་པོ་ཞིག་བཏང་མི་དགོས་པ་དེ་སྔོན་ལ་བཏང་། དེ་འདྲ་བྱས་ཟིན་ན་སྐུ་མདུན་སྐུ་ཕྱྭ་ལ་བར་ཆད་ཡོང་སོང་ན་ཁྱེད་རང་ཚོ་ཡིན་ད། འོ་དེ་བྱས་ཏེ་དགའ་ལྡན་ཕོ་བྲང་གི་ལས་ཀྱི་སྣེ་མོ་བ་ཡོངས་ལ་ངས་སྐད་ཆ་བཤད་དགོས་ཡོད། ང་ཏིས་ཏིས་ཀྱི་འདྲ་མི་འདྲ་ཅིག་མཐོང་ཡོང་གི་འདུག་དེ་སྡུག་པ་དང་ཡིན་གྱི་མ་རེད་དེ། དགའ་མི་ཕྲག་དོག་དེ་འདྲས་ཅིག་བྱས་ནས་བཏང་པ་ཡིན་ཟེར་ན། ཡག་པ་དང་སྡུག་པ་གཉིས་དབྱེ་འབྱེད་མ་ཤེས་ན་ལྐུགས་པ་རེད་དང་། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་ཕྱྭ་ལ་ཉེན་ཁ་ཡོང་ན་ཁྱེད་རང་ཚོ་འགན་ཡོད་དང་། འོ་དེ་འདྲ་ཡིན་ཙང་དེ་མི་མང་ཚང་མ་གི་ཐུགས་འགན་བཞེས་དགོས་ཡག་གི་དུས་ཚོད་སླེབས་ཤག་ཞུ་ཡག་ཡིན། ད་ངས་རྡོག་རྡོག་འདྲ་པོ་དེ་འདྲ་ཅིག་དེ་རིང་ཞུ་མཚམས་དེ་དེ་ཡིན། དེ་ཛ་དྲག་གི་གནས་ཚུལ་ཅིག་ལ་ཐུག་ཙང་མ་ཞུ་ཐབས་མེད་ཐུག་སོང་། རྣམ་པ་ཚོ་གསན་འཇོག་དང་མཐོང་འཇོག་མ་ནོར་བ་གནང་རོགས་བྱེད། ཐུགས་རྗེ་ཆེ།